པ་ཚོ་སྐུ་ཁམས་བཟང་། འདི་ག་Voice of America ཨ་རི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་ཉེ་ལམ་བོད་དིང་རི་རྫོང་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བའི་རྐྱེན་འདས་སུ་ཕྱིན་པའི་མི་གྲངས་134ལྷག་བྱུང་ཡོད་པ་དང་། དེ་བཞིན་ས་ཡོམ་གྱི་གོད་ཆག་ཚབས་ཆེན་བྱུང་ཡོད་པའི་ཐད་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དེ་དང་འབྲེལ་བའི་དངོས་ཡོད་གནས་སྟངས་དང་འབོད་སྐུལ་ཁག་ཅིག་ཞུས་ཡོད་པའི་སྐོར། ཡང་ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་གིས་ལོ་བཞིའི་ལས་ཡུན་ཚང་ཡོད་པ་སོགས་གཞན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེར། ཉེ་ལམ་བོད་དིང་རི་རྫོང་ཁུལ་དུ་ས་ཡོམ་གྱི་གོད་ཆག་སྐབས་རྐྱེན་འདས་སུ་ཕྱིན་པའི་མི་གྲངས་134ལྷག་བྱུང་ཡོད་པ་རེད་འདུག། བོད་ནང་དིང་རི་གཙོས་པའི་ས་ཁུལ་ཁག་ཅིག་ནང་ས་ཡོམ་གྱི་གོད་ཆག་ཚབས་ཆེ་བྱུང་སྟེ་བདུན་ཕྲག་གཅིག་ཕྱིན་པ་དང་སྟབས་བསྟུན་ནས། འདི་ག་རླུང་འཕྲིན་ཁང་གིས་འདས་པའི་ཉིན་གྲངས་དེ་དག་གི་རིང་བོད་ནང་དང་འབྲེལ་ཡོད་ཁོངས་མིར་རྒྱུས་ལོན་བྱས་པ་བརྒྱུད། ས་ཡོམ་གོད་ཆག་འོག་ད་ལྟའི་ཆར་ཉུང་མཐར་མི་གྲངས་134རྐྱེན་འདས་སུ་ཕྱིན་པའི་གནས་ཚུལ་ལག་སོན་བྱུང་ཡོད། དེ་ཡང་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་ས་ཁོངས་རྫོང་དང་ཤང་གྲོང་ཚོ་ཁག་རེ་རེ་ནས་རྐྱེན་འདས་སུ་ཕྱིན་པའི་གྲངས་ཐོའི་ནང་། གྲམ་མཚོ་ཤང་དུ་འབོད་པའི་ས་ཡུལ་ཆགས་ས་ཟངས་དཀར་དུ་རྐྱེན་འདས་སུ་ཕྱིན་པའི་མི་གྲངས་ཀྱི་ཡོང་ཁུངས་མི་འདྲ་བ་གཉིས་བྱུང་སྟེ། གཅིག་གིས་17དང་ཡོང་ཁུངས་གཞན་དེས་25། རྒུ་རུམ་གྲོང་ཚོ་ནས་མི་གྲངས་30། གནས་ཆུང་གྲོང་ཚོ་རུ་17། གནས་ཆུང་རྫོང་ཕུག་དགོན་ནས་བཙུན་མ་གཉིས། དཀར་པོ་གྲོང་ཚོ་རུ་བརྒྱད། སྒོ་མཚོ་རུ་གཅིག། བྱང་མཁར་དུ་གསུམ། ཤར་ལུང་དུ་གཉིས། གནས་གསར་དུ་གསུམ་བཅས་དང་། མཚོ་སྒོ་ཤང་ཟེར་བའི་ཁོངས་སུ་མི་གྲངས་30། ཆུ་ལྷ་ཤང་ཟེར་བའི་ཁོངས་ཀྱི་གྲོང་ཚོ་མཚོ་སྔ་རུ་གསུམ། མཚོ་མཁར་གྲོང་ཚོར་གསུམ། གཙོ་ཚོར་གཉིས། སྐྱིད་སྦུག་གྲོང་ཚོར་གསུམ། ཆུ་ལྷོར་གཉིས། བ་དཀར་གྲོང་ཚོ་ལྔ་བཅས་པ་དང་། ལྷ་རྩེ་རྫོང་ཁོངས་སུ་མི་གྲངས་གསུམ་དང་ས་སྐྱ་རྫོང་ཁོངས་སུ་མི་གྲངས་གཉིས་བཅས། ཉུང་མཐའི་གྲངས་དེ་དག་གི་བསྡོམས་འབོར་བརྩིས་ན་མི་གྲངས་134རྐྱེན་འདས་སུ་ཕྱིན་པའི་གནས་ཚུལ་ལག་སོན་བྱུང་། འོན་ཀྱང་རྒྱ་ནག་གཞུང་གིས་རྐྱེན་འདས་སུ་ཕྱིན་པའི་མི་གྲངས་126ལས་ཕྱིར་བསྒྲགས་བྱས་མེད་པ་རེད། ཕྱི་ཚེས་8ཉིན་རྒྱ་ནག་གཞུང་གིས་ས་ཡོམ་གོད་ཆག་འོག་རྐྱེན་འདས་སུ་ཕྱིན་པའི་མི་གྲངས་ཡོངས་བསྒྲགས་ཐེངས་གཉིས་པ་དེ་བྱས་པ་ནས། ད་ལྟའང་གྲངས་ཐོ་གསར་པ་གང་ཡང་ཕྱིར་བསྒྲགས་བྱས་མེད་པའི་གནད་འགག་གང་ཞིག་ལ་ཐུག་ཡོད་མེད་ནི་ཚང་མས་ཤེས་འདོད་བྱེད་ཀྱི་ཡོད། རྐྱེན་འདས་སུ་ཕྱིན་པའི་གྲངས་ཚད་དེ་ཙམ་ལས་མེད་དམ་ཟེར་ན། དེ་ནི་དེ་བས་མིན་ཏེ། ས་ཡོམ་རྗེས་ཀྱི་ཉིན་དེ་དག་སྐབས་སུ་ས་ཡུལ་དངོས་སུ་རྒྱུས་ལོན་བྱས་པ་ལྟར་ན། རྒྱ་ནག་གཞུང་གི་དྲག་ཆས་དམག་དང་ཉེན་སྐྱོབ་མི་སྣས་ས་རུ་རྡོ་རུ་མུ་མཐུད་སྔོག་བཞིན་ཕུང་པོ་འཚོལ་ཞིབ་བྱེད་བཞིན་ཡོད་པ་ཁོང་གི་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་གནང་བྱུང་ལ། རྐྱེན་འདས་སུ་གྱུར་བའི་ཉེ་འཁྲིས་སུ་གང་བྱུང་འགྲོ་རུ་མི་འཇུག་པ་དང་། ས་ཡུལ་དངོས་ཀྱི་གནས་སྟངས་པར་ལེན་མི་ཆོག་པ་སོགས་ཀྱི་དམ་དྲག་འོག་དངོས་ཡོད་གནས་སྟངས་ལ་འགེབས་སྲུང་བྱེད་ཀྱི་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། དེ་དང་ཆབས་ཅིག་ཨ་རིའི་ས་དཔྱད་ཞིབ་འཇུག་ཁང་གིས་ཚད་དུ་བཅད་པའི་སྐབས་དེའི་ས་ཡོམ་འགུལ་ཚད་7.1ཡིན་པ་ཡོངས་གྲགས་ཡིན་པ་མ་ཟད། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཚང་མས་དེ་ལྟར་ངོས་འཛིན་གྱིས་གནས་ཚུལ་སྤེལ་ཡོད་ཀྱང་། རྒྱ་ནག་གཞུང་འབྲེལ་གྱིས་སྐབས་དེའི་ས་ཡོམ་གྱི་འགུལ་ཚད་6.8དུ་བརྒྱུད་ལམ་ཐམས་ཅད་དུ་ཨུ་ཚུགས་ཀྱིས་བརྗོད་དགོས་པའི་རྒྱུ་མཚན་ནི། རྒྱ་གཞུང་གི་དགོས་པ་ཅི་ཞིག་གི་ཆེད་དུ་ཡིན་པ་ནི་དོགས་གཞི་བྱེད་དགོས་པའི་གནས་སྟངས་ཤིག་རང་བཞིན་གྱིས་ཆགས་ཀྱི་ཡོད་པ་རེད། རྩ་བའི་ཉེ་ལམ་བོད་ནང་ས་ཡོམ་གྱི་གོད་ཆག་བྱུང་འཕྲལ། བོད་མདོ་དབུས་ཁམས་གསུམ་ནས་བོད་མི་ས་གནས་སུ་དངོས་སུ་བསྐྱོད་དེ། རང་རང་འཁོས་དཔག་གི་རྒྱུ་དངོས་ཀྱི་ངལ་སེལ་རོགས་སྐྱོར་གཅིག་མཇུག་གཉིས་མཐུད་དུ་གནང་མུས་ཡིན་པ་རེད་ལ། དེ་བཞིན་བཙན་བྱོལ་དུའང་བོད་པ་སྤྱི་སྒེར་ཚང་མས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གཞི་རྒྱ་ཆེན་པོ་གནང་དང་གནང་མུས་ཡིན་པ་རེད་འདུག། གཞི་རྩའི་ཁ་སྔོན་ས་ཡོམ་གྱི་གོད་ཆག་དེ་བྱུང་བ་ནས་འབྲེལ་ཡོད་རྫོང་ཁག་ཚང་མའི་མི་མང་རྣམས་ད་དུང་ཡང་གུར་ནང་སྡོད་བཞིན་ཡོད་འདུག་པ་དང་། གོད་ཆག་ཕོག་སའི་མི་མང་རྣམས་ལ་གནས་སྐབས་བཟའ་བཏུང་གི་ངལ་སེལ་ཐུབ་ཡོད་ན་ཡང་། དཀའ་ངལ་གཙོ་བོ་རས་གུར་ལྷགས་རླུང་གིས་མི་ལྕོགས་ཅིང་དགུན་དུས་ཀྱི་གྲང་ངར་བཟོད་དཀའ་བ་སོགས་ཡོད་འདུག་པར། གནས་སྐབས་ལྕགས་ཤོག་གི་སྡོད་ཁང་བཟོ་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་ཉེ་ཆར་བོད་དིང་རི་རྫོང་ཁུལ་དུ་ས་ཡོམ་གྱི་གོད་ཆག་ཚབས་ཆེ་བྱུང་ཡོད་པའི་ཐད་ལ། དབུས་བོད་མིའི་སྒྲིག་འཛུགས་ཀྱིས་དེ་དང་འབྲེལ་བའི་དངོས་ཡོད་གནས་སྟངས་དང་འབོད་སྐུལ་ཁག་ཅིག་ཞུས་ཡོད་འདུག། འདི་ཡང་འདི་ཚེས་11ཉིན་བོད་མིའི་སྒྲིག་འཛུགས་ནས་བོད་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་ཕྱིན་པ་དང་རྨས་སྐྱོན་ཕོག་པ་སོགས་ཀྱི་ཞིབ་ཕྲའི་གྲངས་ཐོ་འཁོད་པའི་གནས་ཚུལ་དང་། དེ་བཞིན་ཨ་རི་དང་ཧྥ་རན་སི། ཉི་ཧོང་། རྒྱ་གར་སོགས་རྒྱལ་ཁབ་མང་པོའི་གཞུང་འབྲེལ་གྱི་སྐུ་ཚབ་དང་སྒྲིག་འཛུགས་ཁག་གིས་གདུང་སེམས་མཉམ་སྐྱེད་དང་རོགས་རམ་གནང་རྒྱུ་ཞལ་བཞེས་གནང་ཡོད་པ་སོགས་འཁོད་འདུག། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་བོད་དིང་རི་ཁུལ་དུ་ཛ་དྲག་མྱུར་སྐྱོབ་སྨན་བཅོས་རོགས་རམ་དུས་ཐོག་མཁོ་སྒྲུབ་བྱེད་དགོས་པ་དང་། རྒྱལ་སྤྱིའི་རོགས་ཚོགས་ཁག་ལ་ས་གནས་སུ་འགྲོ་སྐྱོད་རང་དབང་སྤྲོད་དགོས་པ། འདས་གྲོངས་དང་རོགས་སྐྱོར་ལས་གཞིའི་གནས་ཚུལ་དྲང་བདེན་ཕྱིར་བསྒྲགས་བྱེད་དགོས་པ། དེ་བཞིན་ས་ཡོམ་གྱི་ཉེན་ཁ་ཆེ་བའི་ས་ཁུལ་ཁག་ཏུ་བསྐྱར་གསོ་དང་ཉེན་སྲུང་གི་ལས་གཞི་འཐུས་ཚང་སྤེལ་དགོས་པ་སོགས་དོན་ཚན་བཞིའི་ཐོག་ནས་འབོད་སྐུལ་དང་། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནས་ཁུལ་དེའི་བསྐྱར་གསོའི་ལས་གཞིར་རོགས་རམ་དང་བོད་ནང་གི་ཛ་དྲག་གི་གནས་སྟངས་ལ་མུ་མཐུད་ནས་དོ་སྣང་དགོས་པ། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བའི་སྐབས་བོད་ཀྱི་རིག་གཞུང་ངོ་བོ་བརྩི་བཀུར་དང་རྒྱ་ནག་གི་ཆབ་སྲིད་ཀྱི་ཐ་སྙད་ཤིས་ཙང་ཞེས་པ་དེ་བེད་སྤྱོད་མ་གནང་རོགས་ཞེས་དོན་ཚན་གསུམ་ཅན་གྱི་འབོད་སྐུལ་ཀྱང་ཞུས་གནང་འདུག། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཞིག་གནས་མཆོག་རྡོ་རྗེ་གདན་དུ་ཚོགས་གནང་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90ར་ཕེབས་པའི་གོ་སྟོན་དང་འབྲེལ། གནས་མཆོག་རྡོ་རྗེ་གདན་ཀིརྟི་སྒར་བསམ་ཡས་གླིང་གི་གཙུག་ལག་ཁང་དུ་སྤྱི་ཟླ་དང་པོའི་ཚེས་11ཉིན་དགའ་ལྡན་ཁྲི་ཟུར་104པ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དེ་བཞིན་ཀིརྟི་རིན་པོ་ཆེ་མཆོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་གཙོས་པའི་གཞན་སྐུ་མགྲོན་མང་དག་ཅིག་ལྷན་འཛོམས་ཐོག་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཞིག་ཚོགས་གནང་ཡོད་འདུག། སྐབས་དེར་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་བའི་བཀའ་ཡིག་རིན་པོ་ཆེ་སྒྲོག་སྦྱང་གནང་ཡོད་འདུག། གཞན་ཡང་རྒྱ་བལ་གཉིས་སོགས་ཡུལ་གྲུ་མི་འདྲ་བ་40་ནས་ཀིརྟི་གྲྭ་ཚང་གི་འབྲེལ་ཡོད་བླ་སྤྲུལ་དགེ་འདུན་པ་གཙོས་སེར་སྐྱ་མང་དག་ཞིག་ནས་དམིགས་བསལ་རྒྱལ་བའི་སྐུ་ཕྱྭའི་ཞབས་བརྟན་36་སོགས་གནང་ཡོད་འདུག། ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ལྕམ་སྐུ་ཨ་ཛར་ཛི་ཡ་གི་ལོ་བཞིའི་ལས་ཡུན་ཚང་ཡོད་འདུག་ལ། ཁོང་གིས་མུ་མཐུད་ནས་བོད་དོན་ཆེད་དུ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་ཀྱི་འདུག། U.S. and international community support for Tibetan. ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའམ་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ལྕམ་སྐུ་ཨ་ཛར་ཛི་ཡ་མཆོག་ཁེ་ཉིན་ཕྱི་ཚེས་11་ཉིན་མོར་ཁོང་གི་ལས་ཡུན་མཐའ་མ་དེ་ཆགས་ཀྱི་ཡོད་པ་ཁོང་གིས་X་དྲ་རྒྱའི་ཐོག་བརྒྱུད་བསྒྲགས་གནང་ཡོད་ཅིང་། དེ་མ་ཟད་བརྙན་ལམ་ཐོག་ཁོང་རང་ཉིད་ཕྱི་ལོ་2021་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུར་བཞེས་རྒྱུའི་གོ་སྐབས་བྱུང་ཡོད་པ་དང་། ད་ལྟའི་དུས་སྐབས་སུ་ཨ་རིས་གཙོས་པའི་རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་སྔར་ལས་ལྷག་པ་གནང་དགོས་གལ་ཡིན་པ་འགྲེལ་བརྗོད་གནང་འདུག། ཁོང་གི་ལས་ཡུན་ལོ་བཞིའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་གནས་སྟངས་དང་། རྒྱ་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་ལ་རྡོག་རོལ་གཏོང་བ་དེ་དག་ཐུགས་འཚབ་ཀྱིས། བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་དང་འབྲེལ་བའི་རྒྱ་ནག་གི་དཔོན་རིགས་ཁག་ཅིག་ལ་དཔལ་འབྱོར་གྱི་དམ་དྲག་དང་ཕྱི་སྐྱོད་སོགས་བཀག་སྡོམ་བྱས་ཏེ་བོད་དོན་ལ་རྒྱབ་སྐྱོར་ཚད་མཐོའི་ངང་གནང་ཡོད། དེ་ག་ནང་བཞིན་ཨ་རིའི་གཞུང་གིས་བོད་མིའི་ངོ་བོ་སྲུང་སྐྱོབ་ཆེད་རིག་གཞུང་གཅེས་སྐྱོང་གི་ལས་འཆར་སོགས་དཔལ་འབྱོར་གྱི་རྒྱབ་སྐྱོར་སྤྲོད་གནང་གི་ཡོད་པ་དང་། བོད་མི་སྤྱི་དང་ཡང་སྒོས་བཙན་བྱོལ་བོད་མིའི་གཞི་རིམ་གྱི་དགོས་མཁོར་ཐུགས་སྣང་གནང་གི་ཡོད་པ་མ་ཟད། ལོ་ངོ་14་ལྷག་གི་རིང་ཆད་པའི་བོད་རྒྱ་འབྲེལ་མོལ་དེ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བསྐྱར་གསོ་དགོས་པ་ཡང་གསུངས་འདུག། དེ་བཞིན་ཁོང་གི་ལས་ཡུན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཐེངས་གསུམ་ཙམ་གནང་མྱོང་ཡོད་ལ། ཁོང་ནི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བདུན་པ་དེ་ཡིན་པ་རེད། ཡང་འདི་དང་ཕྱོགས་མཚུངས་དེ་རིང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་བོད་དིང་རི་རྫོང་ཁུལ་དུ་ཕྱི་ཟླ་དང་པོའི་ཚེས་7་ཉིན་ས་ཡོམ་གྱི་གོད་ཆག་བྱུང་བའི་རྗེས་བོད་མདོ་དབུས་ཁམས་གསུམ་གྱི་བོད་མི་ཚོས་གནོད་འཚེ་ཕོག་ཡུལ་དུ་ཛ་དྲག་མྱུར་སྐྱོབ་ཀྱི་རོགས་རམ་དང་ཞལ་འདེབས་འབུལ་བ་སོགས་རྣམ་པ་འདྲ་མིན་གྱི་སྒོ་ནས་རོགས་སྐྱོར་གནང་བའི་བརྙན་ཐུང་དང་དོ་བདག་གི་སྒྲ། གདུང་སེམས་མཉམ་སྐྱེད་ཀྱི་གླུ་གཞས་སོགས་མང་དག་ཅིག་སྤྱི་ཚོགས་དྲ་རྒྱ་བརྒྱུད་བོད་ཀྱི་ཕྱི་ཕྱོགས་སུ་ཐོན་ཡོད་པ་དེ་དག་འདི་ག་གསར་ཁང་ནས་ཕྱོགས་སྒྲིག་ཞུས་ཡོད་པ་ཞིག་གསན་གཟིགས་གནང་རོགས་གནང་། སྲིད་པའི་གངས་རི་རྟ་ཧབ་ཀྱི། ཨེ་འཇམ་ལ་སྟོད་གཞུང་ལ། ཡབ་ཡུམ་ས་ཡི་བརྗིད་པས། དེ་བས་དུས་ཀྱི་གྲིབ་སོང་། ས་རྡོ་གི་སོ་མ་སོ། བྱང་ཐང་བརྩེ་བའི་སོ་ཆུང་། སྤྱི་ཚོགས་ལུས་སོ་མ་ས། གདུང་སེམས་མཉམ་སྐྱེད་ཞུ་ཡོད། རི་བོ་ཇོ་མོ་གླང་མ། མ་འགྱུར་བརྟན་པར་བཞུགས་དང་། ཁྱེད་ཀྱི་བྱམས་བརྩེའི་པང་དུ། ཕྱི་མ་མཇལ་བའི་སྨོན་ལམ། བློ་མ་ཕམ་ཡིད་མ་སྐྱོ། ང་ཚོ་ནམ་ཡང་ལག་གདང་གཅིག་ལ་སྦྲེལ། ཚོ་ས་ཡོམ་བརྒྱབ་ས་ས་ཆ་མཐོ་ཤོས་དེ་ད་ལྟ་དགུ་རུམ་གྲོང་ཚོ་ཟེར་ས་ཨིན་དེ། ད་ལུང་པའི་ཕུ་ལ་ཡར་ཡོང་གི་འདུག་ཨ། ཤི་སྟོང་གི་ད་ཨ་ནི་འགྲོ་ཤེས་ས་མ་རེད། ད་ཁང་པ་དང་འདྲེ་ཐང་ཐང་ཟེར་གང་ཅི་མི་འདུག་ད་ཨ་ན་མི་སྣ་ཤི་རྨས་བྱུང་བཞིན་མང་ཤོས་ཀྱི་ས་ཆ་ཅིག་རེད་ཤག་དགོང་དག་ཆུ་ཚོད་9་པ་ཕྱེད་ཀ་སླེབས་ནས་ཐོན་ཀྱང་ད་རང་ཞོགས་ཀས་དེ་དིང་རི་སླེབས་དུས་ཙམ་པ་ཡིན་སོང་། ཞོགས་པའི་ཆུ་ཚོད་ད་9་དང་ཕྱེད་ཀ་ཙམ་ཟིན་སོང་། ལམ་པ་ཡིན་སོང་ད་ངལ་གསོ་ལིག་ཙམ་ཅིག་ལས་བརྒྱབ་མེད། ང་དང་ཨ་ཅག་བཟང་མོས་སྒོར་མོ་ཁྲི་གསུམ་ཙམ་ཅིག་ཏུ་གྲ་སྒྲིག་བྱས་རྗེས་གནས་ཡུལ་དངོས་ལ་རོགས་པ་བྱེད་པར་འགྲོ་མཁན་ཡིན། ཧ་ལམ་མ་སོང་ནས་སོ་སོའི་ཞོ་གཡས་གཡོན་གྱི་ཐག་ཉེ་པོ་དེ་འདྲ་ཅིག་ལ་ཡ་གནས་ཚུལ་དེ་འདྲ་ཕོག་པའི་བཟོ་འདྲ་ཅིག་གི་སེམས་མ་སྐྱིད་པ་ད་དེ་འདྲ་ཅིག་ཞིབ་ཅིག་བྱེད་ཀྱི་ལ། མི་དེ་ཕན་ཐོགས་མེད་དེ་ང་མི་དག་ཤོས་ཀྱི་དེ་ན་ཚོ་ཚིག་མ་ཟ་རོགས། ང་རང་ངེད་གཉིས་མི་སྒེར་གྱི་ཡིན་ན་ཅེ་གང་ལ་གང་ཚོ་སྒོར་མོ་ཚང་མ་ཚུར་རོགས་བཟོ་ཅེ་དེ་ནས་ཁྲི་བཞི་ལྔ་ག་ཚད་ཡིན་ན་ཅེ་དིང་རི་རྫོང་ལ་རོགས་སྐྱོར་ལ་འགྲོ་ནི་ཡིན། ད་རེས་ཀྱི་དུས་ཚོད་དེ་རྡོག་རྩ་གཅིག་སྒྲིལ་དང་ང་ཚོ་ཚང་མ་འོ་ཡ་འོ་འདུག་སེ་ཡིན་ད་ང་ཚོ་ཚང་མ་ནང་གཅིག་དང་ཁྱད་མེད་ད། བྱམས་དང་བརྩེ་བའི་དྲིན་ཆུང་། ང་རང་ཚོ་སྦྱིན་བདག་ཡིན་ནའི་རེད། ཚང་མ་ལོག་གི་ དགོན་པ་དེ་ཡ་ཨ་ནི་སྐུ་མཁྱེན་ཉམས་གསོ་བྱེད་ཡག་གི་རོགས་རམ་གང་མང་མང་གནང་རོགས་གནང་གསུང་གི། ད་དགོན་པའི་རྒྱབ་ལོགས་ནས་དཔེ་བཞེངས་ནས་ད་སྐུ་གསུང་ཐུགས་རྟེན་ཞིག་ད་དཔེ་བསགས་ད། རི་བོ་ཇོ་མོ་གླང་མ། མ་འགྲོ་བརྟན་པར་བཞུགས་དང་། ཁྱེད་ཀྱི་བྱམས་བརྩེའི་པང་དུ། ང་ཚོ་ནི་ཆེན་པོ་ཅི་མེད་དེ་ཡིན་ནའང་སེམས་བསམ་པ་ཡིན། ང་ཚོ་ཡང་བརྩེ་བོ་ཤོད། ནམ་ཡང་ང་ཚོ་མཉམ་དུ་ཡོད། ནམ་ཡང་ང་ཚོ་ཁྱེད་ཚོ་ལ་དགའ། ཁྱེད་ཚོ་མེད་པ་ཡིན་ན་ང་ཚོ་ཡང་སྐྱག་པ་ཅིག་མ་རེད། དེ་ཡིན་དུས་བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པ་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བཟོ་འདོད་ནི། དིང་རི་ཞིང་གི་མི་མང་མི་སེར་གྱི། དིང་རི་ས་ཁུལ་ལ་ས་ཡོམ་གྱི་གནོད་འཚེ་ཕོག་ནས་ཉིན་གྲངས་གཅིག་གོ་ཐོས་བྱུང་ནས། དེ་ནས་ཟླ་ནག་གི་ཞོར་ལས་བྱས་ནས་ད་རྒྱ་བཙུགས་600་ལྷག་ཙམ་ཅིག་དང་ཀམ་པ་ལིང་ཆགས་སྡོད་ཡོད། དེ་ནས་ཨུ་ཡོན་ལྷན་ཁང་དང་འབྲེལ་བ་བྱས་ནས་ཡར་སྣུམ་ར་ནས་ཞུས་ཡིན། མཉམ་དུ་ཕན་ཐོགས་ན་སེམས་ཆུང་། མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།